རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་8པའི་ཚེས་1རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན་ཁ་སང་གི་གསར་འགྱུར་ནང་ཞུས་ཚར་བ་ནང་བཞིན་ཉི་མ་གཅིག་ཟེར་བ་ཆུ་ཚོད་24འི་ནང་ལོགས་ལ་ཡིན་ན་སྤེན་གྱི་མངའ་ཁོངས་སུ་ཡོད་པའི་ས་ཆ་སི་ཊོས་ལབ་ཞིག་འདུག་འོ་འདིའི་ནང་ལོགས་ལ་ཡིན་ན་མོ་རོ་ཁོ་ཞེས་པའི་ས་ཆ་ནས་ཡིན་པའི་མི་ཕོ་གསར་གཞོན་པ་པ་ཕ། བུ་མོ། དེ་ནས་སྤུ་གུ་འདྲ་མང་ཆེ་ཅིག་ཡིན་ན་90%དེ་ཡིན་ན་གཞོན་པ་རྐྱང་རྐྱང་རེད་ཤག་ལབ་སོང་། དེ་ཚོ་ཆུ་བརྒལ་བྱས་སླེབས་ཡིན་ནའི་འདྲ། གྲུ་གཟིངས་བརྒྱུད་སླེབས་ཡིན་ནའི་འདྲ། སྤེན་གྱི་མངའ་ཁོངས་སུ་ཡིན་ན་སླེབས་བྱས་ཨ་ནི་སྤེན་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཤག་ད་ལྟ་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་ཁ་སང་སྟོང་ཕྲག་ཁ་ཤས་ཤིག་ལབ་སོང་ཨ། ད་ལྟ་ཡིན་ན་ཁྲི་6ན་རྒྱལ་ཁབ་ཅིག་དབང་དུ་ག་སླེབས་རེད་བྱས་བྱས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ནང་ལོགས་ལ་མི་ཁྲི་6ཙམ་ཅིག་སླེབས་དེ་ཡིན་ན་2021སྐབས་སུ་ནས་ཐེངས་མ་གཅིག་བྱུང་ཡོད་རེད། ད་དེ་ཡིན་ན་ཉེ་བའི་ལོ་ཤས་ནང་སྤེན་གྱི་རྒྱལ་ཁབ་འདི་ནང་ལོགས་ལ་མོ་རོ་ཁོ་ཞེས་པའི་ཁ་ཆེ་གི་མི་དེ་འདྲས་ནང་ལོགས་སླེབས་དེ་ཐེངས་མ་གཉིས་པ་དེ་ཆགས་བསྡད་ཡོད་རེད། དེབ་དེ་ག་བ་འདྲ་མང་པོ་གྲངས་འབོར་མང་པོ་སླེབས་དེ་ཡིན་ན་ཁྲི་6ཟེར་འདུག་ག་ད་ཁྲི་6ནས་ཡིན་ན་ནི་མི་57ད་ཆུ་བརྒལ་བྱས་སླེབས་ནའི་འདྲ། གྲུ་གཟིངས་ནས་སླེབས་ནའི་འདྲ། དེ་ཚོ་ཡིན་ན་མི་57གྲོངས་ཤག་ཟེར་རྒྱལ་སྤྱིའི་གསར་ཁང་ནང་ལ། སྤེན་གྱི་སྲིད་བློན་པེ་ཏྲོ་ཤན་ཟེར་བ་ཁོང་གིས་རྒྱལ་སྤྱིའི་གསར་ཁང་ནང་ལ་གནད་དོན་འདི་ག་ག་རེ་གསུངས་འདུག་ལབ་ཡིན་ན་དེ་ཡིན་ན་human trafficking་ཟེར་འདུག་ག་གྲུ་གཟིངས་དང་དེ་མི་ཡར་མར་དབོར་འདྲེན་བྱེད་དུས་མི་ཚོང་རྒྱབ་མཁན་དེ་ལ་དངུལ་སྤྲད་བྱས་ཡིན་ན་ཁོང་ཚོས་སྤེན་གྱི་ལུང་པའི་ནང་ལ་མི་ས་ཁྲི་6ཙམ་དབོར་འདྲེན་བྱས་པ་རེད་ཟེར་བྱས་གསུངས་བཞག་ཤག་རེད་པ། ཁོང་གིས་ད་དུང་ག་རེ་གསུངས་སོང་ལབ་ཡིན་ན་ཁྲིམས་འགལ་གྱི་མི་ཚོང་རྒྱབ་མཁན་དེ་ཚོ་ཡིན་ན་མི་ཁྲི་6ཙམ་ཅིག་ལ་སེམས་ཤུགས་སྤར་བྱས་ཡིན་ན་སྤེན་ནང་ལོགས་འགྲོ་གི་རེད། སྤེན་ནང་ལོགས་ཕྱིན་པ་ཡིན་ན་སྐྱབས་བཅོལ་ཞུ་གི་རེད། སྐྱབས་བཅོལ་རག་པ་ཡིན་ན་ཨ་ནི་རོགས་རམ་དངུལ་གྱི་རོགས་རམ་ཡོད་རེད། ལས་ཀ་བྱེད་མ་དགོས་པ་བྱས་སྐྱིད་པོ་བྱས་ནས་བསྡད་ཡོད་རེད་ཟེར་བྱས་དེ་འདྲས་ལབ་བྱས་ཡིན་ན་སེམས་ཤུགས་སྤར་བྱས་ཨ་ནི་ཁོང་ཚོ་སྤེན་ནང་ལོགས་སླེབས་ཡོད་པ་འོ་འདི་འདྲས་བྱས་པ་རེད་གསུངས་ཤག་ཨ་ནི་མི་ཚོང་རྒྱབ་མཁན་དེ་ཚོ་ཡིན་ན་ཁོང་ཚོའི་གི་ཀླད་པ་བཀྲུ་ཡས་ཡོད་པ། ཉེ་ཆར་ཡིན་ན་སྤེན་གྱི་ཡིན་ན་མི་ས་ཡ་གཅིག་ཅིག་ལ་ཨ་སི་ལམ་ཟེར་བ་སྐྱབས་བཅོལ་ཞུ་ཡས་ཀྱི་ཁྲིམས་ཐོག་ནས་སྤེན་ནང་ལོགས་བསྡད་མཁན་བསྡད་ཡས་ཀྱི་ཤོག་གུ་འདི་གནང་སོང་ང་། འོ་འདི་ཨ་ནི་ཁོང་ཚོའི་གི་ཀླད་པ་བཀྲུས་བྱས་ཡིན་ན་ཁོང་ཚོ་ཕ་གི་ནང་ཕྱིན་མེད་ན་སྐྱིད་པོ་ཞེ་པོ་ཅིག་ཡོད་རེད་ཟེར་འདྲ་ལབ་བྱས་ཡིན་ན་ཁོང་ཚོའི་ཨ་ནི་སྤེན་ནང་ལོགས་འགྲོ་ཡས་ཡོད་པ་མི་ཕོན་ཆེན་པོ་ཞིག་འོ་འདི་འདྲས་བྱས་པ་རེད། དེ་ནས་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་མི་གཞན་པ་དེ་ཚོ་ཡིན་ན་སྤེན་གྱི་མངའ་ཁོངས་སུ་ཡོད་པའི་ས་ཆའི་ནང་ལོགས་ལ་ཁྲིམས་འགལ་བྱས་བྱས་སླེབས་བྱས་ཡིན་ན་ཨ་ནི་སྤེན་འདི་དབང་བསྡུ་ཡས་ཀྱི་འཆར་གཞི་རེད་གསུངས་ཤག་འདི་ཡིན་ན་ཁྲིམས་འགལ་གྱི་བྱ་སྤྱོད་ཅིག་རེད། ཁོང་གིས་ཡིན་ན་ཁོང་ཚོའི་གི་རྒྱལ་ཁབ་འདི་སྲུང་སྐྱོབ་བྱེད་ཆེད་དུ་དམིགས་བསལ་གྱི་ས་མཚམས་སྲུང་སྐྱོབ་བྱེད་ཆེད་དུ་ཡིན་ན་དམག་མི་མང་བཏང་ཡས་ཡོད་མ་རེད་པས། འོ་འདི་འདྲ་བྱེད་ཀྱི་ཡིན་གསུངས་བསྡད་ཤག་ཁོང་གིས་ཡིན་ན་མི་ཆོས་དང་འབྲེལ་བ་འདི་ལ་གུས་ཞབས་གནང་གི་ཡིན་ཟེར་ནས་ལ་ཁོང་ཚོའི་གི་རྒྱལ་ཁབ་ནང་ལོགས་ལ་ཡིན་ན་དེ་འདྲའི་ཁྲིམས་འགལ་གྱི་མི་དེ་འདྲ་མང་པོ་ཁྲི་6ཙམ་ཅིག་སྡེབ་གཅིག་ག་སླེབས་ཡོད་མ་རེད་པས། ཆུ་ཚོད་24ནང་འོ་འདི་ལ་ཡིན་ན་ད་ཁོ་རང་ཚོའི་རྒྱལ་ཁབ་སྲུང་སྐྱོབ་གནང་གི་ཡིན་གསུངས་ཤག་ས་མཚམས། ད་དགོང་དག་ཆུ་ཚོད་24ནང་ལོགས་ལ་མི་ཁྲི་6སྤེན་ནང་ལོགས་སླེབས་མ་རེད་པས། སླེབས་ཀྱོག་དེ་ག་རེ་བྱེད་དགོས་རེད་ལབ་ཡིན་ན་ད་ལྟ་སི་ཊ་ལབ་ཞུ་འདུག་ག་ས་ཆ་དེའི་ནང་ལོགས་ལ་གནས་སྡོད་བྱེད་བསྡད་མཁན་གྱི་མི་འདྲ་ཡོད་མ་རེད་པས། འོ་དེ་ཚོའི་གི་འཚོ་བ་ལ་སྐྱོན་རྒྱབ་ཡས་དང་ཁོ་ཚོ་དངངས་སྐྲག་ཆེན་པོ་ཆགས་ཡས་དང་སྤེན་རྒྱལ་ཁབ་དེ་ལ་ཨ་ནི་དངངས་སྐྲག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བྱས་བྱས་འོ་དེ་འདྲ་ཅིག་གསུངས་བཞག་ཤག་སི་མི་ཁྲི་6ཙམ་ཅིག་སྤེན་ནང་ལོགས་ལ་སླེབས་འདུག་ག་སླེབས་ཀྱོག་དེ་ཚོ་ཡིན་ན་ད་ལྟའི་ཆ་ནས་ཡིན་ན་རེས་གཟའ་སྤེན་པ་རེས་གཟའ་པ་སངས་ཀྱི་དགོང་དག་མདང་དགོང་དགོང་དག་ཡིན་ན་མི་48000ཙམ་ཅིག་ཕར་རང་འཇགས་ལོག་བཏང་པ་རེད་ས། Return to Morocco ཟེར་བ་སོ་སོའི་ལུང་པ་ལོག་བཏང་པ་རེད། སྤེན་གྱི་གཞུང་གིས་གསུངས་ཤག་དབྱིན་ཇི་ལུང་པའི་གི་གསར་ཁང་རོ་ཊར་སི་ལབ་ཞུ་འདུག་འོ་འདི་མི་གཅིག་ལ་བཅར་འདྲི་ཞུས་འདུག་བཅར་འདྲི་ཞུས་བྱས་ག་རེ་བཤད་འདུག་ལབ་ཡིན་ན། ཁོ་རང་ཡིན་ན་མོ་རོ་ཁོ་ནས་བྱས་སྤེན་གྱི་སེ་ཊོ་སི་ལབ་ས་ཆ་འདི་ལ་སླེབས་དུས་ཙམ་པས་མ་སླེབས་གོང་ལ་ཡིན་ན་མི་དེ་ཚོ་ག་རེ་བཤད་པ་རེད་ལབ་ཡིན་ན་གལ་སྲིད་སྤེན་ནང་ལོགས་འཛུལ་ཐུབ་ཡིན་ན་ཨ་ནི་འཚོ་བ་འདི་ཡིན་ན་ཧང་སང་གི་རྒྱས་སྤྲོས་ལོངས་སྤྱོད་ཡོད་པ་སྐྱིད་པོ་ཞེ་པོ་ཅིག་ཡོད་པ། སྤེན་འདི་རྒྱལ་ཁབ་འདི་ཡིན་ན་ཧང་སང་ཡར་རྒྱས་འགྲོ་ཀྱོག་ཅིག་རེད། སྐྱིད་པོ་ཞེ་པོ་ཅིག་རེད་ལབ་སོང་། སོང་འདི་རྐྱེན་བྱས་ནས་ཁོ་རང་སླེབས་ཡིན། ཡིན་ནའི་ལས་དངོས་སུ་ད་སོ་སོའི་གི་ཚེ་སྲོག་དང་མ་འཛེམས་པ་བྱས་པ། རྒྱ་མཚོ་སྐོར་ཆུ་ཚོད་4་5་6ཆུ་བརྒལ་བྱས་སླེབས་དུས་ཙམ་པ་ཡིན་ན་དངོས་སུ་ཕ་གིར་སླེབས་དུས་གལ་ཁུ་ཞིག་མི་འདུག་བྱས་ཙང་ཁོ་རང་ཡིན་ན་ཕར་ལོག་འགྲོ་གི་ཡིན་ཟེར་བ། དེ་ནང་བཞིན་གྱི་ཁོ་རང་གི་མིག་མདུན་ལ་དངོས་སུ་ཨ་ནི་ཆུ་བརྒལ་བྱས་ཡིན་ན་མི་སྐོར་གྲོངས་པ་མཐོང་སོང་། སོང་འདི་གལ་སྲིད་ད་མི་གཞན་པ་གིས་ལབ་བྱས་ཁྱེད་རང་ད་སྤེན་འགྲོ་ན་སྐྱིད་པོ་ཞེ་པོ་ཡོད་རེད་ལབ་དེ་ལ་ཡིད་ཆེས་མ་བྱེད་རོགས་བྱེད། གལ་སྲིད་སླེབས་མེད་པ་ཡིན་ན་མ་ཡོང་རོགས་བྱེད་ཟེར་བྱས་གཞོན་པ་གཅིག་གིས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དོན་འདི་ག་ལ་ཡིན་ནའི་ལས་སྲིད་འཛིན་ཁྲོམ་ཁོ་རང་ཚོ་ཕོ་བྲང་དཀར་པོ་ལ་ཡིན་ན་ཚོགས་འདུ་ཚོགས་འདུག་ཚོགས་འདུ་ཚོགས་རྗེས་སྲིད་འཛིན་ཁྲོམ་གྱིས་གཏམ་བཤད་བྱས་སོང་། འདི་ག་རེ་བཤད་འདུག་ལབ་ཡིན་ན་ཁོ་རང་གིས་ཨ་ནི་རྒྱལ་སྤྱིའི་གསར་ལམ་བརྒྱུད་རྒྱལ་སྤྱིའི་གསར་ཁང་བརྒྱུད་བྱས་ཡིན་ན་སྤེན་ནང་ལོགས་ལ་ཉི་མ་གཅིག་ནང་ལོགས་ལ་མི་ཁྲི་6ཙམ་ཡར་འཛུལ་བ་འདི་བལྟས་པ་ཡིན། བརྙན་ཐུང་འདི་རེད་པ། དེ་ཡིན་ན་ཁོང་ཚོ་ཁ་ཤས་ཅིག་ཆུ་བརྒལ་བྱས་སླེབས་ཡིན་ས་རེད། ད་ག་འདྲ་མི་འགྲོ་ག་འདྲ་སླེབས་པ་ཡིན་ནའི་ལས་ནང་ལོགས་ལ་ཨིན་ཝེ་ཤན་ཟེར་བ་བཙན་འཛུལ་བྱས་ཆོག་པ་འོང་དེ་རེད། དེ་ཡིན་ན་ཁོང་ཚོའི་གི་ས་མཚམས་དེ་ཡག་པོ་ཅིག་མ་སྲུང་པའི་རྐྱེན་བྱས་རེད་གསུང་གི། ཨ་ནི་གལ་སྲིད་སྲིད་འཛིན་ཁྲོམ་ཁོ་རང་ད་ལྟའི་སྲིད་འཛིན་གྱི་འོས་བསྡུ་འདི་ག་ལ་བཞག་མེད་པ་ཡིན་ན་ད་ཨ་ནི་ཁོ་རང་ཚོའི་ཨ་རིའི་གི་རྒྱལ་ཁབ་འདི་ཡིན་ནའི་ལས་འདི་ནང་བཞིན་གྱི་སི་པེན་ནང་བཞིན་ཆགས་རེད་ལབ་བསྡད་ཤག་ཡིན་ནའི་ལས་ད་ལྟའི་ཆ་ནས་ན་སྲིད་འཛིན་ཁྲོམ་ཁོ་རང་སླེབས་བྱས་རེད་པ། ཨ་ནི་ས་མཚམས་འདི་ཡག་པོ་ཞིག་སྲུང་ཡོད། ས་མཚམས་འདི་ལ་ཡིན་ན་ལྕགས་ཆེན་པོ་འདི་རྒྱག་ག་བྱས་རེད་པ། མི་གཞན་པ་འདི་སླེབས་མ་ཐུབ་ཡ་ཡོད་འདྲ་བཟོས་ཡོད་ལབ་བསྡད་ཤག་གལ་སྲིད་འདྲ་བཟོས་མེད་པ་ཡིན་ན་ཨ་རི་འདི་སི་པེན་ལས་སྡུག་གུ་ཆགས་རེད། མི་དེ་འདྲས་སྔོན་མ་ཇོ་བྷའི་ཌེན་སྐབས་སུ་ཡིན་ན་ཨོ་པན་བོར་ཌར་ས་མཚམས་སྒོ་ཕྱེ་བཞག་ཡོད་ཟེར་བ་དེ་དུས་ཁྲིམས་འགལ་གྱི་མི་མང་པོ་ཅིག་ཨ་རི་ནང་ས་ཡ་མང་པོ་འཛུལ་སླེབས་རེད་ཟེར། ད་ཁོ་རང་གིས་ཡིན་ན་འཛམ་བུ་གླིང་ནང་ལ་ས་མཚམས་སྲུང་ཡས་ཀྱི་འཕྲུལ་ཆས་ཞེད་སྣང་ཚ་ཤོས་དེ་བཞག་ཡོད་བྱས་ཙང་ཁྲིམས་འགལ་གྱི་མི་འདྲ་ནི་ཨ་རི་ནང་ལ་ཡོང་ཐུབ་མ་རེད་ལབ་བསྡད་ཤག་བཙན་འཛུལ་བྱས་དེ་རེད། མི་མང་པོ་ཅིག་བ་ལ་ག་རེ་བྱེད་འདུག་ལབ་ཡིན་ན་60000་ནང་ལ་མང་ཆེ་99%་དེ་གཞོན་པ་རྐྱང་རྐྱང་རེད་ཤག་དེ་ཡིན་ན་འཆར་གཞི་སྒྲིག་བྱས་ཡིན་ན་རྐང་བཙུགས་ནས་སི་པེན་བཏང་བྱས་ཡིན་ན་བཙན་འཛུལ་བྱས་ཤོར་བ་འོང་དེ་འདྲ་ཡང་མཚོན་གྱི་རེད་ལབ། ཁ་ཤས་ཀྱིས་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། 60000་ཀླད་ཀྱོག་གི་མི་དེ་ཚོ་ཡིན་ན་རྒྱུག་ཤར་གློད་བྱས་ཕྱིན་བྱས་ཡིན་ན་ཕ་གི་སེ་ཁྲུས་ལབ་ཀྱི་སི་པེན་གྱི་མངའ་ཁོངས་སུ་ཡོད་པའི་ས་ཆ་དེའི་ནང་ལོགས་བསྡད་མཁན་གྱི་མི་འདྲ་ནང་ལ་འཛུལ་བྱས་ཇག་པ་བརྒྱབ་ཡས་དང་དེ་འདྲ་བྱེད་ཀྱི་འདུག་བྱས་བྱས་གསར་ཁང་ནང་ལ་མཉམ་སྤྱོད་བྱས་བསྡད་ཤག་ཨི་ཊ་ལི་གི་སྲིད་བློན་ཇོར་ཇི་ཡ་མེ་ལོ་ནི་ལབ་ཞིག་འདུག་ག་བུད་མེད་ཅིག་མོ་རང་གིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟའི་ཆ་ནས་གནས་སྐབས་རིང་ག་ཡིན་ན་ད་ལྟ་ཤང་གན་བི་ཛ་ལབ་ཞིག་འདུག་གས། ཁོང་ཚོས་ཡོ་རོབ་ལྷན་ཚོགས་ཀྱི་རྒྱལ་ཁབ་གཞན་པ་མང་པོ་ཅིག་ནང་འཛུལ་འགྲོ་ཡོད་ཞིག་འདུག་འོང་དེ་ཡིན་ན་བཀག་སྡོམ་བྱེད་ཀྱི་ཡིན། སི་པེན་གྱི་མི་འདྲ་ཡོད་རེད་པ། འོང་དེ་ཚོ་ཡིན་ན་ཨི་ཊ་ལིའི་ནང་ལ་འཛུལ་ཡས་ཅིག་མེད་པའི་མཐོང་མཆན། ཕྱི་སྐྱོད་ལག་འཁྱེར་མེད་པའི་ཐོག་ནས་འཛུལ་ཡས་དེ་ཡིན་ན་གནས་སྐབས་རིང་ག་ཕྱིར་འཐེན་གནང་གི་ཡིན་གསུངས་ཤག་གནང་དགོས་ཡའི་རྒྱུ་མཚན་དེ་ཡིན་ན་སི་པེན་ནང་ལོགས་ལ་ཁྲིམས་འགལ་གྱི་གནས་སྤོས་མི་སྣ་60000་ཙམ་ཅིག་འཛུལ་བ་ཁ་སང་ཉི་མ་གཅིག་ནང་ལོགས་འོང་དེ་རྐྱེན་བྱས། ཤང་གན་ཁན་ཊི་རི་ཟེར་འདུག་ག་ཤང་གན་རྒྱལ་ཁབ་དེ་ཚོ་ཡིན་ན་ད་ལྟ་ཡོ་རོབ་ལྷན་ཚོགས་ནང་ལོགས་ཡོད་པའི་རྒྱལ་ཁབ་ཞིག་འདུག་ག་འོང་དེ་ཚོའི་ནང་ལོགས་ཡིན་ན་ཕར་ཚུར་པ་སེ་དགོས་མེད་པའི་ཐོག་ནས་འགྲོ་ཡ་ཡོད་རེད། ད་ལྟ་ཧྥ་རན་སི་གི་སྲིད་བློན་མེ་ཁི་རོན་ཁོང་གིས་ཡིན་ན་གནས་སྤོས་ཀྱི་མི་སྣ་60000་ཙམ་ཅིག་སི་པེན་ནང་ལོགས་ལ་འཛུལ་བ་སེ་ཁྲུས་ལབ་དེའི་ནང་ལོགས་ལ། འོང་དེ་ག་རེ་བྱེད་འདུག་ལབ་ཡིན་ན། ད་ལྟ་སེ་ཁྲུས་ལབ་དེའི་ནང་ལོགས་ལ་ཡིན་ན་གནས་སྤོས་ཀྱི་མི་སྣ་60000་ཙམ་སླེབས་ཀྱོག་ཤོར་བ་དཀའ་ངལ་འཕྲད་ཀྱོག་ཤོར་བ་འོང་དེ་ལ་ཡིན་ན་འདི་དང་འབྲེལ་བ་སི་པེན་གྱི་སྲིད་འཛིན་དང་སི་པེན་གྱི་གཞུང་ལ་འབྲེལ་བ་གནང་བ་ཡིན། གལ་སྲིད་ཨ་ནི་ཧྥ་རན་སི་གི་རོགས་སྐྱོར་འདྲ་དགོས་ཡོད་པ་ཡིན་ན་ཨ་ནི་ཧྥ་རན་སི་གིས་རོགས་སྐྱོར་གནང་གི་ཡིན་གསུངས་ཤག་ཡུ་ནི་ཡན་ཟེར་བ་ཡོ་རོབ་ལྷན་ཚོགས་ཀྱིས་ཡིན་ན་ས་མཚམས་བཀག་ཡས་དང་དེ་འདྲའི་དམ་པོ་ཞེ་དྲག་གནང་གི་ཡོད་རེད། ད་ལྟའི་ཆ་ནས་མི་གནས་སྤོས་ཀྱི་མི་སྣ་འདྲ་མི་འདྲ་མ་འཛུལ་ཡས་ཆོག་མ་རེད་པས། འོང་དེ་ཡིན་ན་ད་ལྟའི་ཆ་ནས་སྔོན་མ་རྩིས་བྱས་པ་ཡིན་ན་ནང་ལོགས་ལ་གནས་སྤོས་མི་སྣ་སླེབས་མཁན་25%་ཉུང་རུ་ཕྱིན་ཡོད་རེད། 2026་ནང་ལོགས་ལ། འོང་དེ་རྐྱེན་བྱས་ཡིན་ན་ཨ་ནི་ཡོ་རོབ་ལྷན་ཚོགས་དང་ཧྥ་རན་སི་ཡིན་ནའི་ལས་སི་པེན་ལ་རྒྱབ་སྐྱོར་གནང་བྱས་ཡིན་ན་ས་མཚམས་དམ་པོ་བཏང་ཡས་ཆོག་རེད་པ། འོང་དེ་འདྲ་གནང་གི་ཡིན་གསུངས་བཞུགས་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་བལ་པོའི་མི་བྱས་ཏེ་རི་འཛེག་མཁན་གྱི་གཞོན་པ་ཞིག་འདུག་ཁོ་རང་གི་མཚན་ལ་ཡིན་ན་ཉིར་མ་པུ་ཇ་ཟེར་གྱི། འོང་དེ་ཁ་སང་བོཌ་པིག་ལབ་ཞིག་འདུག་ག་ད་ལྟ་པ་ཀི་སི་ཐན་གྱི་བྱང་ཕྱོགས་ལ་ཡོད་པའི་རི་མཐོ་ཤོས་ཅིག་ཡོད་ས། དེ་རྒྱ་མཚོའི་ཐོག་ནས་ཡིན་ན་མི་ཊར་8000་ཙམ་ཡོད་རེད་ཟེར། དེ་འཛམ་གླིང་ནང་ལོགས་ལ་རི་མཐོ་ཤོས་14་པ་དེ་ཆགས་བསྡད་ཡོད་རེད་ཟེར། འོང་དེ་རི་འཛེག་ག་འགྲོ་དུས་ཡིན་ན་ཁོ་རང་ཨ་ནི་བརླག་པ་རེད། གང་སོང་ཆ་མེད་དུ་ཕྱིན་པ་རེད། ད་ཁོ་རང་ག་འདྲས་བརླག་པ་རེད། ཁོ་རང་སུ་རེད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་ལ་ཧང་སང་གི་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་འདུག་ག་ད་དེ་རིང་གི་གསར་འགྱུར་འདི་ནང་ལ་སྐད་གྲགས་ཆེ་བའི་མི་སྣ་ཉིར་མ་པུ་ཇ་ན་ཟེར་འདུག་ག་ཁོ་རང་གི་མིང་གཞན་པ་དེ་ཡིན་ན་ཉིམས་ཉིམས་ལབ་དེ་རེད་ཟེར་མི་དེ་ཚོས་རེད་པ། ཁོ་རང་ཡིན་ན་འཛམ་བུ་གླིང་ནང་ལོགས་ལ་སྐད་གྲགས་ཤིན་ཏུ་ཆེ་བའི་རི་མཐོ་པོ་འཛེག་ག་འགྲོ་མཁན་ཅིག་ཡོད་རེད་པ། སྐད་གྲགས་ཆེ་ཤོས་དེ་ཡིན་ན་སྔོན་མ་གི་དབྱིན་ཇི་ལུང་པའི་གི་དམག་མི་ཡང་རེད་ཟེར། ཨ་ནི་དམིགས་བསལ་གྱི་རི་འཛེག་མཁན་གྱི་དེ་འདྲའི་ཆེད་ལས་པ་ཅིག་ཡང་ཆགས་བསྡད་ཤག་མི་རི་འཛེག་ཡ་དེ་ཡིན་ན་ཁོ་རང་གི་ཧའི་ཨལ་ཊི་ཊུཌ་མཐོ་སྒང་གི་རི་མཐོ་པོ་འདྲ་ཡོད་རེད་པ། འཛམ་གླིང་ནང་མཐོ་ཤོས་ཀྱི་རི་དེ་འདྲ་འཛེག་གི་ཡོད་རེད། འོང་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། ཁོ་རང་ཡིན་ན་བལ་ཡུལ་ལ་སྐྱེས་ཀྱོག་རེད་ཤག་སྤྱི་ལོ་1983་ལོ་ལ། ད་ལོ་ལོ་43་ཟེར་བ། ཁོང་ཡིན་ན་ད་ལྟ་Bridge of Gurkha ལབ་ཞིག་འདུག་འོང་དེའི་ནང་ལོགས་ལ་ཕྱག་ལས་གནང་བ་རེད། དེ་ནང་བཞིན་གྱི་Special Border Service ལབ་ཞིག་འདུག SBS། འོང་དེ་ལ་ཕྱག་ལས་གནང་བ་རེད། དེ་ནས་ཡིན་ན་དབྱིན་ཇི་ལུང་པའི་གི་རི་འཛེག་མཁན་ཆེད་ལས་པ་ཅིག་ཆགས་པ་རེད། ནས་2019་ལོ་ལ་ཡིན་ན་ཁོ་རང་གི་མི་ཚེའི་ནང་ལ་སྐད་གྲགས་ཆེ་ཤོས་ཀྱི་དུས་ཚོད་དེ་ཆགས་བསྡད་ཡོད་རེད་ཟེར། ག་ཅི་ལབ་ཡིན་ན་ཁོ་རང་གིས་ཡིན་ན་ཉི་མ་189་ནང་ལ་ཟླ་བ་6་དང་ཉི་མ་6་ནང་ལོགས་ལ་ཡིན་ན་རི་མཐོ་པོ་རྒྱ་མཚོའི་གི་ངོས་ནས་མི་ཊར་8000་བྱས་ཀྱོག་གི་རི་14་མི་འདྲ་བ་རི་མཐོ་པོ་མཐོ་པོ་14་འདྲ་འཛེགས་པ་རེད། འོང་དེ་ཡིན་ན་ད་ལྟ་འཛམ་གླིང་ནང་ལོགས་ལ་ དུས་ཡུན་ཐུང་ཐུང་ཅིག་ནང་ལ་རི་མི་འདྲ་བ་མཐོ་ཤོས་འདི་14་འཛེག་མཁན་སྐད་གྲགས་ཆེ་ཤོས་དེ་ཁོ་རང་ཆགས་བསྡད་ཡོད་རེད། གཅིག་བལ་ཡུལ་ནང་ལོགས་ལ་First Winter Ascent of K2་ལ་ཡང་རི་འཛེག་ཡ་ཞིག་འདུག་རེད་པ། འགྲན་ཚོགས་ཤིག་2121་འོང་འདི་ནང་ལོགས་ལ་རི་འཛེག་བྱས་ཡིན་ན་རི་མཐོ་ཤོས་དེ་འཛེགས་པ་རེད་ཟེར་བྱས་ཁོ་རང་ལ་རྒྱལ་ཁ་ཐོབ་རེད་ཟེར། Netflix star record breaking journey record། དེ་ནས་ཁོ་རང་ཡིན་ན་Netflix་ལ་ཅིག་ཨ་རིའི་གི་ལྟད་མོ་ལྟ་ཡ་ཞིག་མི་འདུག་གས། ལྟད་མོ་འདྲ་མི་འདྲ་འདུག་ག་རྒྱ་མི་ལྟད་མོ། དབྱིན་ཇི་ལྟད་མོ། རྒྱ་གར་ལྟད་མོ་འདྲ་མི་འདྲ་ལྟ་ཡ་ཞིག་མི་འདུག་གས། ཟླ་བ་ཟླ་བ་པེ་ཤག་སྤྲད་བྱས་འོང་འདི་ནང་ལ་ཡིན་ནའི་ལ་ལྟད་མོ་འཁྲབ་ཡོད་འཁྲབ་ལོག་རེད། དངོས་བྱུང་གི་ལྟད་མོ་འཁྲབ་ཡོད་རེད་ཟེར། རི་འཛེག་ཡ་འདི། 14 Peaks Nothing is Impossible། ག་རེ་བྱེད། གལ་སྲིད་དཀའ་ལས་བརྒྱབ་ཡིན་ན་ཚང་མ་འགྲུབ་ཀྱི་རེད་ལབ་ཡོད་མ་རེད་པས། འོ་འདི་འདྲ་གི་ལྟད་མོ་ཞིག་བཟོས་ཡོད་རེད་ཟེར། ལྟད་མོ་དེ་ལ་ཡིན་ན་མི་ས་ཡ་མང་པོ་ལྟ་མཁན་བྱུང་བ་རེད་ཟེར་རེད་པ། བྱས་ཙང་ཁོ་རང་ཡིན་ན་གོ་ལའི་ནང་ལོགས་ལ་རི་མཐོ་ཤོས་ཡོད་རེད་པ། འོ་འདི་འདྲ་འཛེག་མཁན་གྱི་མི་སྣ་གྲགས་ཅན་ཅིག་ཆགས་བསྡད་ཡོད་རེད། ད་མི་སྣ་སྐད་གྲགས་ཆེན་པོ་འཛམ་གླིང་ནང་ལོགས་ལ་སྐད་གྲགས་ཆེ་བའི་རི་འཛེག་མཁན་གྱི་ཆེད་ལས་པ་དེ་འདྲས་ཅིག་ག་རེ་བྱས་འདུག་ལབ་ཡིན་ན། ཁོ་རང་ཉེ་ཆར་བརླག་ཤག་ཟེར། བརླག་ཡས་ཀྱི་དུས་ཚོད་དེ་ཡིན་ན་2026་གི་སྤྱི་ཟླ་7་པའི་ཚེས་པ་31་གི་ཉིན་མོ་དེ་ལ་རེད་ཤག་ད་ལྟ་བོད་པིག་ལབ་ས་ཆ་ཞིག་འདུག་ག་བོད་པིག་ལབ་དེ་ཡིན་ན་པ་ཀི་སི་ཐན་གྱི་ནུབ་ཕྱོགས་ལ་ཡོད་པའི་རི་མཐོ་པོ་ཅིག་རེད་ཤག་རྒྱ་མཚོ་ངོས་ནས་མི་ཊར་8000་ཙམ་ཞིག་འདུག་རེད་པ། འོ་འདི་ལ་འཛེག་ག་ཕྱིན་པ་རེད་ཟེར། འཛེག་བྱས་ཡིན་ན་ཁོ་རང་དང་ཁོ་རང་གི་རོགས་པ་ཊིམ་ཟེར་བ་རུ་ཁག་ཡོད་རེད་ཟེར། རུ་ཁག་དེ་ཡིན་ན་ཀེམ་2་དང་3་ཟེར། ཀེམ་གཉིས་པ་དང་གསུམ་པ། ཁོང་ཚོ་རུ་ཁག་ཡོད་རེད་པ། རུ་ཁག་གཉིས་པ་དང་གསུམ་པ་མཉམ་དུ་འཛེག་ཕྱིན་པ་རེད། ཡིན་ན་ཁོ་རང་ཡིན་ནའི་ལས་གཅིག་པོ་མ་རེད་ཟེར། ཁོ་རང་མཉམ་དུ་མི་མང་པོ་ཅིག་བརླག་པ་རེད། གང་སོང་ཆ་མེད་དུ་ཕྱིན་པ་རེད། ད་ལྟའི་ཆ་ནས་ཡིན་ནའི་ལས་ད་དུང་མུ་མཐུད་བྱས་འཚོལ་བསྡད་ཡོད་རེད་ཟེར། ཌོ་རོན་ལབ་ཞིག་འདུག་ག་མི་མེད་ཀྱི་གནམ་གྲུ་དེ་བཏང་བྱས་ཡིན་ན་གང་བྱུང་མང་བྱུང་ག་བ་ག་ས་ལ་འཚོལ་ག་ཕྱིན་བྱས་ཡིན་ན་རྙེད་ཡོད་མ་རེད། ཧེ་ལི་ཀོབ་ཊར་ཡོད་པ། ཐད་འཕུར་གནམ་གྲུ་བཏང་བྱས་ཡིན་ན་འཚོལ་ག་ཕྱིན་པ་རེད། རྙེད་ཡོད་མ་རེད། Ground teams ད་ལྟ་སའི་བར་ལ་གོམ་པ་རྒྱབ་བྱས་འགྲོ་མཁན་དེ་ཡོད་རེད་པ། རུ་ཁག་འོ་དེ་ཚོ་འཚོལ་བྱས་ཡིན་ན་རྙེད་ཡོད་མ་རེད། རང་གི་GPS་ལབ་ཡོད་རེད་པ། འོ་དེ་ལ་ལྟ་དུས་ཙམ་པ་ཡིན་ན་ཁོང་ཚོས་དང་པོ་རེ་བ་བརྒྱབ་རེད་ཟེར། ཁོ་རང་གི་GPS་ལབ་དེ་མཐོང་དུས་ཙམ་པ་ཁོ་རང་ག་པར་ཡོད་མེད་དེ། ཡིན་ནའི་ལས་རྗེས་ནས་ལྟ་དུས་ཙམ་པ་ཡིན་ན་མི་འདུག་ཟེར། རྙེད་མི་འདུག་ལ། ཞིབ་འཚོལ་བ་རེད་ཟེར། འཚོལ་བའི་ནང་ལ་ཁོ་རང་གང་སོང་ཆ་མེད་དུ་ཕྱིན་ཤག་ད་ལྟའི་གི་དེང་དུས་ཀྱི་དུས་ཚོད་ནང་ཡིན་ན་རི་མཐོ་པོ་འདྲ་འཛེག་མཁན་མང་ཤོས་ཀྱི་གཞོན་པ་ཆེད་ལས་པ་ཅིག་ཆགས་བསྡད་ཡོད་རེད། མི་དེ་ཚོ་ཞིབ་འཚོལ་བསྡད་ཡོད་ཟེར་བ། ཉི་མ་པུ་ཇ་ལབ་དེ་རྙེད་མ་སོང་ཟེར། ཁོ་རང་གི་མཉམ་དུ་འགྲོ་མཁན་གྱི་མི་བཞི་གི་སྐུ་ཕུང་རྙེད་སོང་། ཁོ་རང་རྙེད་མ་སོང་ལབ་བསྡད་ཤག་འཛམ་གླིང་ནང་ལ་རི་འཛེག་མཁན་མང་ཤོས་ཀྱི་ཕོ་གསར་དེ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཉི་ཧོང་གི་ཡིན་ན་ཡུ་རོབ་ཀྱི་Horizon Europe་ཞེས་པ་ཞིག་འདུག་ཚོགས་པ་ཞིག་འདུག་འོ་འདི་ནང་ལ་མཉམ་ཞུགས་གནང་བ་རེད། ད་དེ་ཡིན་ན་European Union་ཟེར་བ་ཡུ་རོབ་མཉམ་འབྲེལ་ཚོགས་པའི་གི་ཉམས་ཞིབ་བྱས་དང་གསར་གཏོད་གནང་ཡ་གི་ལས་འཆར་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འོ་འདི་ནང་ཉི་ཧོང་འདི་མཉམ་ཞུགས་གནང་བ་རེད། ཚོགས་མི་ཅིག་ཆགས་པ་རེད་ཟེར། Horizon Europe་ཞེས་པ་འདི་ག་རེ་འདུག་ཞུས་པ་ཡིན་ན། 2021་ནས་བྱས་2027་བར་དུ་ཉམས་ཞིབ་བྱེད་ཀྱི་ལས་འཆར་ཞིག་འདུག་འོ་འདི་རེད་ཤག་ཁོང་ཚོའི་གི་དངུལ་མ་རྩ་ཡོད་མ་རེད་པས། འོ་འདི་ཡིན་ན་ཡུ་རོ་དུང་ཕྱུར་95.5་རེད་ཤག་ཨ་རི་གི་ཌོ་ལར་ས་ཡ་བི་ལིན་110་རེད་འདུག་ག་འོ་འདི་འདྲའི་གི་མ་རྩ་བཞག་བྱས་ཡིན་ན་ཁོང་ཚོས་ཉམས་ཞིབ་ཅིག་བྱེད་དགོས་རེད་ཟེར། ད་ཉམས་ཞིབ་བྱས་དེ་ཡིན་ན་ལས་འཆར་འདིའི་ནང་ལོགས་ལ་བདེ་ཐང་དང་སྨན་སྒང་ལ་ཉམས་ཞིབ་གནང་དགོས་རེད། མིས་བཟོས་རིག་ནུས་དང་དེང་དུས་ཀྱི་བཟོ་རིག་པའི་སྒང་ལ་ཉམས་ཞིབ་གནང་དགོས་རེད། དེ་ནས་གནམ་གཤིས་གོ་ལའི་གི་གནམ་གཤིས་དེ་འགྱུར་བ་འགྲོ་དུས་ཙམ་པས་འོ་འདི་འགྱུར་བ་ག་རེ་ཕྱིན་འགྲོ་གི་ཡོད་མེད་དེ་ཚོ་སྒང་ལ་ཉམས་ཞིབ་གནང་དགོས་རེད། དེ་ནས་ནུས་ཤུགས་གཙང་མའི་སྒང་ལ་ཉམས་ཞིབ་གནང་དགོས་རེད། དེ་ནས་སི་པེ་སི་ཟེར་བ་གོ་ལ་གཞན་པ་ཟླ་སྐར་དང་འདྲེ་ནང་འགྲོ་ཡས་ཀྱི་ཉམས་ཞིབ་གནང་དགོས་རེད། དེ་ནས་དེང་དུས་ཀྱི་ཚན་རིག་སྒང་ལ་ཉམས་ཞིབ་གནང་དགོས་རེད། དེ་ནས་བཟོ་རིག་པ་གསར་པ་དང་དེ་འདྲ་གསར་གཏོད་གནང་ཡ་ཡོད་རེད་པ། འོ་འདི་གི་ལས་འཆར་ཅིག་རེད། Horizon Europe་ཞེས་པ་དེ་ཡིན་ན་འོ་འདིའི་ནང་ལོགས་ལ་ཡིན་ན་ཉི་ཧོང་དུ་འཛུལ་བྱས་ཨ་ནི་ཁོང་ཚོ་ཚོགས་མི་ཅིག་ཆགས་པ་རེད། ཇ་པན་གྱི་ཡིན་ན་དང་ཉི་ཧོང་གི་ཡིན་ན་ཡུ་རོབ་ལྷན་ཚོགས་ཀྱི་Horizon་ཞེས་པའི་ལས་འཆར་ཞིག་འདུག་ག་འོ་འདི་ནང་མཉམ་དུ་ཉམས་ཞིབ་གནང་ཡ་ཡོད་མ་རེད་པས། འོ་འདི་འདྲ་གནང་གི་རེད། བྱས་ཙང་ཉི་ཧོང་གི་ཡིན་ནའི་ལས་ཡུ་རོབ་ལྷན་ཚོགས་ཀྱི་ཚོགས་པ་ལས་འཆར་འདི་ནང་ལོགས་ཡིན་ནའི་དངུལ་མ་རྩ་བཞག་ཡ་ཡོད་རེད་པ། འོ་འདི་འདྲ་གནང་དགོས་རེད། ཉི་ཧོང་གི་ཚན་རིག་པ་དང་ཡུ་རོབ་ཀྱི་ཚན་རིག་པ་དེ་ཚོ་མཉམ་དུ་ཕྱག་ལས་གནང་བྱས་ཡིན་ན་བརྟག་དཔྱད་གནང་ཡ་ཡོད་རེད་པ། འོ་འདི་འདྲ་གནང་གི་རེད། འོ་འདི་འདྲ་ཉི་ཧོང་དང་ཡུ་རོབ་ལྷན་ཚོགས་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། ཉེ་ཆར་བལ་ཡུལ་ནང་ལོགས་ཡིན་ན་ད་ལྟ་ཧིན་རྡུ་དང་ཁ་ཆེ་ཡོད་རེད་པ། འོ་འདི་ཚོའི་གི་ཤོག་ཁག་ཤོག་ཁག་དེ་འདྲ་འཛིང་བྱས་རྒྱག་རེས་བརྒྱབ་བྱས་ཡིན་ན་ཞེད་སྣང་ཚ་པོ་ཞེ་པོ་དྲག་ཤོས་ཅིག་ཆགས་བསྡད་འདུག་དེ་གི་བྱུང་སའི་གི་ས་ཆ་དེ་ཡིན་ན་Madhesh Province་ལབ་ཞིག་འདུག་ས་ཆ་བལ་ཡུལ་ནང་ལོགས་ལ། Province Madhesh ཞིང་ཆེན་ཞེས་པ་དེ་ག་རེ་འདུག་ལབ་ཡིན་ན་བལ་ཡུལ་ནང་ལོགས་ལ་ཞིང་ཆེན་སུ་མ་རེད་པས། དེ་འདྲས་བདུན་ཡོད་རེད་ཟེར་བ། བདུན་ནང་ནས་གཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ ལྷོ་ཤར་སུ་གནས་པའི་ཏི་རའི་རི་ཇན་ཏི་རའི་གི་མངའ་ཁོངས་སུ་ཡོད་རེད། འདི་ས་མཚམས་འདི་ཡིན་ན་བི་ཧར་གྱི་ས་མཚམས་རེད་ས། བི་ཧར་དེ་བྱས་བལ་ཡུལ་དེ་འདི་གཉིས་གཉིས་ས་མཚམས་ཅིག་ཆགས་བསྡད་ཡོད་རེད། བལ་ཡུལ་གྱི་མི་མང་ཤོས་ཀྱི་མངའ་ཁོངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ས་ཆ་ཆུང་ཆུང་བྱས་མི་མང་ཤོས་བྱེད་རྒྱུ་གི་ས་ཆ་ཅིག་རེད་ས། བལ་ཡུལ་གྱི་ཁོང་ཚོའི་གི་གྲོང་ཁྱེར་དེའི་མིང་ལ་ཇ་ཁུར་ཟེར་ཇ་ན་ཁུར་ཟེར་གྱི་རེད་པ། ད་ལྟ་རྒྱ་གར་བལ་པོའི་གི་ནུབ་ཤར་སུ་གནས་པའི་ས་ཆ་ཞིག་རེད། ས་མཚམས་རྒྱ་གར་གྱི་ས་མཚམས་ཆགས་བསྡད་ཡོད་རེད། ཕ་གིའི་ནང་ལོགས་ལ་2121་མི་འབོར་ཞིབ་བཤེར་བྱེད་དུས་ཙམ་པ་ཡིན་ན་མི་འབོར་དེ་ཡིན་ན་ས་ཡ་6.1་རེད་ས། སྐད་དེ་ཡིན་ན་ཨུར་དུ་དང་ཧིན་དི་དང་ནེ་པ་ལི་དང་བི་ཇ་ཀ་ས་བྷོ་ཇི་པུ་རི་ས་མང་པོ་ཞེ་པོ་ཅིག་འདུག་རེད་པ། ཁོང་ཚོའི་གི་ཆོས་དེ་ཡིན་ན་མང་ཆེ་ཅིག་ཧིན་དུ་རེད་ས། དེ་ནས་ཡིན་ན་ཁ་ཆེ་ཡང་ཡོད་རེད། ཡིན་ནའི་ལ་མང་ཁ་ཆེ་དེ་གྲངས་ཉུང་མི་རིགས་སུ་ཆགས་བསྡད་ཡོད་རེད་ས། མའི་ནོ་རི་ཊི་ཟེར་བ། ཁོང་ཚོའི་གི་ས་ཆ་དེ་ལ་ཡིན་ན་རྫོང་བརྒྱད་ཡོད་རེད། ས་ཆ་དེ་ཡིན་ན་བལ་ཡུལ་ལ་གལ་གནད་ཆེན་པོ་ཆགས་བསྡད་ཡོད་ས། དེ་ཞིང་ཁ་བཏབ་ས་གི་ད་ས་ཆ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ས། ཕ་གི་ས་ཆ་དེ་ལ་ཡིན་ན་འབྲས་བྱས་གྲོ་ཞིབ་བྱས་གུ་ཤིམ་བྱས་དེ་འདྲའི་འདྲ་མིན་སྣ་ཚོགས་བཏབ་ཀྱི་ཡོད་རེད། འདི་ནང་བཞིན་གྱི་རྒྱ་གར་དང་བལ་ཡུལ་བར་ལུགས་ཀྱི་ཚོང་ཡར་མར་བརྒྱབ་བྱས་ཡར་མར་འགྲོ་ས་ཡོད་མ་རེད་པས། དེའི་གི་གལ་གནད་ཆེ་ཤོས་ཀྱི་ས་ཆ་དེ་ཆགས་བསྡད་ཡོད་རེད། ཇ་ན་ཀུར་ཞེས་པ་དེ་ལ་ཡིན་ན་ཧིན་དུའི་གི་གནས་མཇལ་ས་མང་པོ་བཞག་ཡོད་རེད། ཧིན་དུའི་གི་རིག་གཞུང་དང་མང་པོ་མཇལ་ཡོད་རེད། རྙོག་དྲ་དེ་ག་འདྲ་ཆགས་འདུག་ལབ་ཡིན་ན་ཉེ་ཆར་ད་ཧིན་དུ་གི་ཆོས་ཅིག་ཕ་གི་གི་ས་ཆ་དེ་ལ་ཆོས་བྱེད་བསྡད་ཡོད་རེད། མི་མང་པོ་ཅིག་ཆོས་བྱེད་པའི་སྐབས་སུ་ཡིན་ན་ཧིན་དུ་དེ་ཚོས་ཨ་ནི་གཞས་སྐད་ཆེན་པོ་ཞེ་པོ་ཅིག་བཏང་ཡོད་རེད། ལའུ་ཌི་མིའུ་ཛིག་ཟེར་བ། ཁོང་ཚོའི་གི་ཧིན་དུ་ཊེམ་པལ་ཟེར་བ་ཧིན་དུ་དགོན་པ་ཡོད་པ་འོ་འདི་འཁྲིས་ལ་ཡིན་ན་གཞས་སྐད་ཆེན་པོ་བཏང་བྱས་ཡིན་ན་ད་ཁོང་ཚོའི་གི་དུས་ཆེན་འདི་སྲུང་བརྩི་བྱེད་བསྡད་ཡོད་རེད། ཉིན་མོ་འདི་ལ་ཁོང་ཚོའི་ཧིན་དུ་གི་ཆོས་འདི་བྱེད་བསྡད་པའི་སྐབས་སུ་ཡིན་ན་དུས་ཆེན་འདི་སྲུང་བརྩི་བྱེད་བསྡད་པའི་སྐབས་སུ་ཡིན་ན་ག་རེ་ཁ་ཆེ་གི་ཁོང་ཚོ་གི་དར་ལྕོག་ཞུ་ཟེར་བ་དར་ལྕོག་འདི་མར་བསྐོར་བ་ཧིན་དུ་གི་དར་ལྕོག་འདི་ཡར་བཀག་བཞག་བཞག་ས། འདི་ནས་ཕ་གི་གི་ཁ་ཆེ་དེ་ཚོ་ཡིན་ན་རླུང་ལངས་ཡ་འབྱོར་བ། ཨ་ནི་ཁ་ཆེ་དང་འདི་ག་རེ། ཕ་གི་གི་ཧིན་དུ་དེ་ཚོ་ཡིན་ན་རྒྱག་རེས་ཤོར་བ་རེད་ས། རྒྱག་རེས་ཤོར་བྱས་ཡིན་ན་ཁོང་ཚོ་དང་པོ་ཁ་ནས་རྩེད་རྒྱག་ཡ་མེད་པས་དེ་འདྲ་ང་ཚོ་ཁ་ཆེ་གི་དར་ལྕོག་དེ་མར་བསྐོར་བྱས་ཡིན་ན་ཧིན་དུ་གི་དར་ལྕོག་ག་ཡ་ཡོད་མ་རེད་བྱས་བྱས་རྒྱག་རེས་ཤོར་བ་རེད་ས། འཐབ་རྩོད་ཤོར་བྱས་ཡིན་ན་ཁོང་ཚོ་ཕ་གིའི་རྡོ་གཞུ་རེས་བྱས་པ་རེད་ས། རྡོ་གཞུ་རེས་བྱེད་དུས་ཙམ་པ་ཡིན་ན་དེ་ནས་ཨ་ནི་མི་ཁ་ཆེ་དང་ཧིན་དུ་ཡོད་རེད་པ། དེ་ཚོ་རྒྱག་རེས་བརྒྱབ་བྱས་ཡིན་ན་ཨ་ནི་མི་གྲོངས་ཡ་འདི་བྱུང་བ་རེད་ས། དྲག་སྤྱོད་ཞེ་དྲག་ཚ་པོ་ཞིག་བྱུང་བ་ས། ཁ་ཆེ་དང་ཧིན་དུ་བར་དུ་ས་ཆ་དེ་ལ། དེ་ནས་ཁ་ཆེ་དང་ཧིན་དུ་རྒྱག་རེས་བརྒྱབ་བྱས་ཡིན་ན་མི་གསུམ་ཁོ་རང་ས་ལ་བསད་པ་རེད། ཨ་ནི་མི་25་རྨས་སྐྱོན་ཚབས་ཆེན་ཕོག་པ་རེད། ཉེན་རྟོག་པ་ཡང་སླེབས་པ་རེད་ས། ཡིན་ནའི་ལས་ཉེན་རྟོག་པ་དམིགས་བསལ་གལ་ཆེ་ཐུབ་པ་མ་རེད། མི་དེ་ཚོ་རྦད་དེ་འཛིང་ཡས་མང་དྲགས་ནས། དེ་བྱས་ནས་ཡིན་ན་བལ་པོའི་གཞུང་གིས་ཡིན་ན་ཀར་ཕིའུ་ལབ་ཞིག་འདུག་ག་ཕྱི་ལོགས་འགྲོ་མ་ཆོག་ཡ་དེ་འདྲ་ཡང་བྱས་པ་རེད་ས། ཀར་ཕིའུ་བྱེད་ས་དེ་ཡིན་ན་ཕྱི་ལོགས་འགྲོ་ཆོག་མ་ལབ་དེ་ཡིན་ན་ས་ཆ་སུན་ས་རེ་ལབ་དང་སི་ར་ཧ་ལབ་དང་ད་ནུ་ཤ་ལབ་ས་ཆ་གསུམ་འདུག་ར་བ། མ་དེ་ཞིང་ཆེན་ཞེས་པ་དེ་ལ། ནས་དེ་རིང་སྤྱི་ཟླ་8་པའི་ཚེས་1་གི་ཉིན་མོ་དེ་ལ་བལ་པོའི་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟའི་ཆ་ནས་ཡིན་ན་དྲག་སྤྱོད་འདི་བྱེད་ཀྱི་མི་འདུག་ཕ་གི་གི་ས་ཆ་དེ་ལ། བྱས་ཙང་མི་ཚང་མ་ལོ་ཡིན་ནའི་ད་ཡང་ཞི་བདེ་ལྷིང་འཇགས་ཆགས་ཡ་ཆོག་པ་འོ་དེ་འདྲ་བྱས་པ་རེད། མི་ཚང་མ་ལོ་ད་སོ་སོའི་གི་ལས་ཀ་ག་རེ་བྱེད་དགོས་མིན་ནམ་རྒྱུན་ནང་བཞིན་བྱེད་བསྡད་ཤག་རྒྱག་རེས་རྒྱག་གི་མི་འདུག་ལབ་བསྡད་ཤག་ད་ཁ་སང་རྙོག་དྲ་དེ་ཧིན་དུ་དང་ཁ་ཆེ་འཛིང་ཡས་ཀྱི་རྙོག་དྲ་དེ་བྱུང་པའི་སྐབས་སུ་ཡིན་ན་བལ་པོའི་གི་སྲིད་བློན་བ་ལིན་ད་ཤཱ་ཡོད་རེད་པ། ཁོ་རང་གིས་ཡིན་ནའི་ལས་དངོས་སུ་མ་གསར་ཁང་བརྒྱུད་ལབ་རོགས་ཁོ་རང་གི་སྤྱི་ཚོགས་དྲ་ལམ་བལ་པོའི་གི་གསར་ཁང་བརྒྱུད་བྱས་ཡིན་ན་ཨ་ནི་སྐད་ཆ་བཤད་པ་རེད། ཞི་བདེ་ལྷིང་འཇགས་བྱས་བག་ཕེབས་བྱས་བཞུགས་རོགས་གནང་། དམག་མ་རྒྱག་རོགས་བྱེད། ནང་འཁྲུག་མ་རྒྱག་རོགས་བྱེད་ཟེར་ནས་ད་མི་དེ་ཚོ་འཆལ་གཏམ་རུ་མོར་ཟེར་བ་འཆལ་གཏམ་དེ་འདྲ་འདྲ་མི་འདྲ་སྤེལ་གྱི་ཡོད་ཟེར་བ་དེ་འདྲ་ལ་ཡིད་ཆེས་མ་བྱེད་རོགས་བྱེད། དེ་འདྲ་དཀྲོག་གཏམ་བཟོ་ཡ་འདྲ་ཞུ་བ་དེ་ཚོ་ལ་ཡིད་ཆེས་མ་བྱེད་རོགས་བྱེད། དེ་ནས་ཞི་བདེ་བྱས་བག་ཕེབས་བྱས་ཞི་བདེ་བག་ཕེབས་བྱས་བཞུགས་རོགས་བྱེད། ཁྱེད་ཚོའི་གི་ད་གྲོང་གསེབ་དེ་ལ། དེ་ནས་ཁོང་གིས་དམ་བཅའ་ག་རེ་བཞག་པ་རེད་ལབ་ཡིན་ན་ཁ་སང་གི་གནད་དོན་འདི་སྒང་ལ་ཡིན་ན། ཨ་ནི་ཕྱི་གསལ་ནང་གསལ་དང་དྲང་བདེན་གྱི་བརྟག་དཔྱད་ཅིག་བྱེད་ཀྱི་ཡིན། ཨིན་ཝེ་སི་ཊི་གེ་ཤན་ཟེར་བ། ཨ་ནི་བརྟག་དཔྱད་བྱས་བྱས་རེད་པ། སུས་དང་པོ་དྲག་སྤྱོད་སྤེལ་ཡོད་ནའི་འོང་དེ་ཡིན་ན་ཨ་ནི་ཁྲིམས་ཐོག་ནས་ཡིན་ན་ཉེས་པ་གཏང་གི་ཡིན། བྱས་ཙང་ད་རྡོག་རྡོག་བཤད་པ་ཡིན་ན་དེ་བལ་ཡུལ་ནང་ལོགས་ལ་ཚང་མ་ལ་གནས་ཚུལ་བྱུང་བ་མ་རེད་ས། མི་ཁ་ཤས་ཀྱིས་དཀྲུག་ཤིང་བརྒྱབ་བྱས་ཡིན་ན་ཨ་ནི་བལ་ཡུལ་ཚང་མ་ལ་ད་ཡང་ཧིན་དུ་དང་ག་རེ་ཁ་ཆེ་འཛིང་བསྡད་ཤག་ལབ་རེད་ས། ད་དེ་མ་རེད་ས། དེ་ཁོ་རང་ཚོའི་གི་ཞིང་ཆེན་ས་ཆ་ཆུང་ཆུང་ཅིག་ལ་ཨ་ནི་ཁོ་ཚོའི་གི་གྲོང་གསེབ་ཅིག་ནང་ལོགས་དམག་སུ་མ་རེད་རྒྱག་རེས་ཤོར་སྐྱོར་ཅིག་རེད། འོ་འདི་འདྲ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ། པཱའི་པཱའི།